དགའ་ཞེན་ཡོད་པ་བྱས་དབྱིན་ཇི་ཁ་སྐད་དང་ཨེ་འདྲ་སྦྱང་སྙིང་འདོད། ད་དུང་དབྱིན་ཇི་སི་ལིའུ་ཅིག་དང་ཨེ་འདྲ་སྦྱང་སྙིང་འདོད་ན་ང་སྐད་འཕྲིན་གཏོང་གནང་ཤོག་དང་། 7号更帅 རེད་པས། དེ་རེད་པས། ཨང་ཀི་བདུན་པ་དེ་རེད་པས། ཨང་ཀི་བདུན་པ་དེ་སྙིང་རྗེ་པོ་ཞིག་འདུག་ཤི་གི་ལས་སྐྱིད་པོ་ཞིག་འདུག་ཅིག་གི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 ་དང་དང་། ད་ང་དེ་མི་འདུག་ཨ། ག་རེ་ཟ། ཤེས་མི་འདུག 我就随便画一下。 ཁོང་ཚོ་ཡང་རྟགས་སུ་བརྒྱབ་བསྡད་འདུག་ཉི་མ་གང་འདྲ་སྟེ། ད་ལ་མི་ཨ་རག་བཏུང་འདུག་ཨེ། བཏུང་དགོས་སུ་མི་འདུག་ཨ། ངོ་ཚ་སྨིན་པོ་བྱས་བསྡད་བསྡད་ཀྱི་བི། བཏུང་སུ་ལེམ་འདུག་སྐད་ཆ་ལས་མང་པོ་ཞེ་དྲག་བཤད་མི་འདུག་གད་མོ་ཏིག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 ་ཤོར་རེ་བྱས་བསྡད་ཀྱི་སྐད་ཆ་སྐད་བཤད་མི་འདུག་ཨམ་པ་ལོ་དང་ཨ་འདྲ་འཐབ་དུས་ལས་ཡ་སྐད་ཅོར་ཞིབ་རྒྱབ་ཡ་ཆོམ་འདྲ་ལས་ཞེ་དྲག་བྱས་མི་འདུག 就是很平静的那种 ཞིག་རེད་ཤག 然后7号 དང་ང་ཆར་ཤག་སྐད་ཅོར་ཚ་པོ་བྱས་བསྡད་ངེས་དེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨར་ཇེན་ཊི་ན་ཨེ། 还好吧། ཨ་ཀེན་ཊིན། ད་ཁ་སང་སྤོ་ལོ་རེ་ཞིག་མཉམ་དུ་བལྟས་འདྲ་ཞིག་དུས་སྣང་བ་སྐྱིད་པོ་རེ་བྱུང་ནས་སྤོ་ལོ་ཟེར་དེ་དབྱིངས་ཚ་པོ་ཞིག་འདུག་བསམ་ཤེས། ནམ་རྒྱུན་ཡིན་ནའི་ལས་ཀའི་ཁྲོམ་ཤོར་ར་བེད་འདྲ་མེད་ད་དེ། ག་འདྲ་ལོག་རེད། དགའ་སྣང་དང་འདྲ་ཞིབ་ཆ་མེད་ད་ཡིན་ནའི་འདྲ་ལ་ཡང་ཕྲུ་གུ་དང་འདྲ་ཡོད་དུས་ཡང་འཚང་ཁ་ཏིག་ཏིག་རྒྱག་ཡག་ག་མེད་པས། འོ་འདྲ་རེད་ཤག 睫毛弄一下，有点灰灰的，类似。7号 ག་འདྲ་ཟིན་ན་ཧ་མ་བྱུང་། 7号 མིང་ལ་ཨེ། མིང་ལ་ཧ་གོ་རུ་གོ་མ་བྱུང་། གང་ལྟར་གདོང་ཆུང་ཆུང་གཟུགས་པོ་རིང་པོ་སྙིང་རྗེ་པོ་ཞིག་འདུག་ཁྲོན་ཏ་ལས་ཨོ་ཙི་རེ་ཞིག་གོན་ཁ་བྱས་བྱ་ཆོག་དབྱིངས་ཚ་པོ་རེ་ཞིག་འདུག་ཕ་བུ་གུ་བུ་ཆེ་སོ་ཚ་པོ་བལྟས་སུ་ཡིན་ག་དེ་རེད་ཤག་ཨང་ཀི་བདུན་པོ། ཁ་ཚ་པོ་ཞིག་འདུག་ལོ་17་རང་རེད་ཤག་ངོ་ཞིབ་ཅིག་ཚ་འགྲོ་གི། མོ་རང་ལ་ངོ་ཚ་འགྲོ་གི་དེ་མོ་རང་དང་ད་ལ་མི་གི་ངོ་ཚ་སྟངས་དེ་ཆ་མར་ཤ་ཆེ། ད་ལ་མི་ངོ་ཚ་སྟངས་དེ་སྙིང་རྗེ། 就是有点特别害羞腼腆的感觉。然后那个，ལོ་17་ཕྱིན་གྱི་ཞིག་མེད་པས་མོ་རང་就只是害羞但不腼腆། འོ་འདྲ་རེ་ཞིག་འདུག 7号 ཟེར་ལོ་ཟེར། ངས་འདི་སུ་ཡོད། བལ་ཡུལ་གྱི་7号 འདི་སུ་ཡོད། བལ་ཡུལ་གྱི་7号 འདི། ད་ངས་གོ་ཧུང་ལས་གང་འདྲ་བཞག་ཤག་འདི་མ་གཏོགས་ཁྱི་མེད། ང་ག་ནས་རེད། ང་ཕེམ་ནས་རེད། ཏུམ་ཅིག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 ་ང་གོ་ཧུང་དམར་རྐྱང་ཅིག་བྱུག་དམར་རྐྱང་ཞིག་འདུག་འདི་བྱུག་ག་ཁྱོད་ཚོ་ཞིག་ལྟ་གི་ཧ་ཅང་དམར་རྐྱང་ཞིག་འདུག་ད། འདི་ནང་ལོགས་ལ་ཅི་ལས་ཅི་རང་ཅི་ལས་མི་འདུག་དམར་རྐྱང་ཅིག་ཧང་ཁོར་སང་ཅིག་དེ་རིང་ཏུ་ཏུང་ཧ་པོ་གོན་དམར་པོ། ཆོ་ཏུ་ལས་དམར་རྐྱང་ཅིག་བྱུག་བྱས་ན་ཧང་སང་ཅིག 是7号吧？老乡啊，来来来，姐你特别好看，谢谢谢谢。这样子还好看吗？我感觉今天有点难看。 可以， ང་ཅིག་བྱུང་ད། ཁྱོད་ཚོ་ཏོག་ཙམ་འགྲོ་མདོག་ཁ་པོ་རེད། དེ་ཚོས་གཞི་དམར་པོ་དམར་རྐྱང་འདིར་ཤག Let's see. ཏུམ་ཅིག་གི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 ་ཏུམ་ཏུམ། ར་ལས་ནས་རེད་པས་ས། ང་ཕེམ་ནས་རེད། ཕེམ་པོ། ད་ལྟ་འདི་བྱུག་དུས་ག་ལེ་ག་ལེ་མ་ཤི་ད་དམར་པོ་ཞེད་སྣང་འདུག་ཚོས་གཞི་ཁུར་འདིར་ཟ་ནས། ཏོག་ཙམ་ལས་མ་བྱུང་ནས་དམར་ལོས། དམར་པོ་ཞེད་སྣང་འདུག་སྙིང་རྗེ་མི་འདུག་ཨ། སྐྲ་ཡ་དམ་ནི་སྙིང་རྗེ་མི་འདུག་དམར་མོ་འདྲ་དེ་བྱས་ན། 还行李说是。 ये देखो, तुम्हारा देश, तुम्हारे देश में आ गई हूँ। मुझे ये बताओ, तुम जामिया कब वापस आए? དེང་སང་ཕྱི་རྒྱལ་ལ་ཡོད། ཕྱི་རྒྱལ་ལ། हाँ, जुलाई में, हाँ, हाँ। राजू सर से मिले? परसों। ང་ནམ་རྒྱུན་口红འདི་རེད། ཚོས་གཞི་འདི་ཚ་པོ་འདྲ་རྐྱང་རེད། སེར་པོ་རེད་ད། ཐེ་ལེ་ཚོས་གཞི་ཟེར་ཞིག་མེད་པས། ཐེ་ལེ་ཚོས་གཞི་ཟེར་འདྲ་ད་འདྲ་རྐྱང་རེད། དམར་མོ་འདྲ་སྤྱིར་བཏང་མེད། मुझे दिखाओ, कौन सा नया गेट खुला है? ཉུང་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 རེད། དམར་པོ་འདྲ། ནམ་རྒྱུན་རྦད་དེ་འདི་ཐེ་ལེ་ཚོས་གཞི་དང་། ནག་པོ་འདྲ་དང་འདྲ་རེད། एक सेकंड, तुम मुझे ढंग से दिखाओ, ये जाकिर हुसैन है ना? གཞན་པ་ཕྱིར་ཐིང་གཞན་པ་རེད་ས་རེད་དོ། ཨ་ཅག་ད་ལ་མི་ག་འདྲ་སོང་ཤེས་ཀྱི་རེད་ས། ད་ལ་མི་ལྟ་ཡི་ཆི་ཉལ་གི་ཨ་ཅག་ཞིག་མེད་པས། ཨ་ཅག་དེ་འཕན་པོ་རེད་བ། ཨ་ཅག་ག་སྙིང་རྗེ། ཨ་ཅག་ལས་བལ་ཡུལ་བསྡད་དོ་ག་ང་ལས་བལ་ཡུལ་བསྡད་ར། ཨ་ཅག་ལས་འཕན་པོ་རེད་བ། ང་ལས་འཕན་པོ་རེད་བ། ཨ་ཅག་གིས་ང་ཚོ་世界杯ལྟ་ག་འགྲོ་ཉན་ཡིན། མཉམ་དུ་ཡོང་གི་ས། ང་ཡོང་ལབ། ང་ཚོ་མཉམ་དུ་世界杯རེ་ཞིག་བལྟས་བྱས་པ་རེད། डिपार्टमेंट जाओ ना, थोड़ा डिपार्टमेंट दिखाओ मुझे। हाँ। ད་ལྟས་སུ་འདུག་འདི་སྒང་ལ་ངས་བྱིན་པའི་ཆུ་ཚོད་ཤིག་ཡིན་བྱས་པ་རེད། གཞན་ད་ནི་མ་ད་ཆུ་ཤ། Sorry guys. उधर कोई प्रोफेसर है? ག་བ་ཡོད། ང་བལ་ཡུལ་ལ་ཡོད། བལ་ཡུལ་ལ། བལ་ཡུལ། 好热呀། དེ་རིང་ཡང་ཚ་བ་ཨོ་སི་ཏོ། तुम्हें पता है, मैं सब्जी के गाड़ी में बैठ के गई। Hey, do you have another lipstick? The lipstick. I have lip balm. Lip balm. Yeah. Can you show me? Yeah. रुको दो। 姐姐很喜欢蓝色嘛，其实还好。ཁྱོད་ཚོས་འདྲ་ཧོབ་ད་ག་ཐུམ་ད་ག་དངོས་གནས་སྔོན་པོ་དགའ་པོ་སྐྱོ་བ་རེད་བསམ་འདུག་ཨོ་ཙེ། ང་དགའ་ཤོས་དགའ་ཤོས་ཚོས་གཞི་ག་རེ་ཟེར་ན་སེར་པོ། དེ་སེར་པོ། རོ་ཧི། ཨོ་ཁེ། རོ་ཧི། This is the lipstick I have. Little dark. Okay, maybe I'm gonna try this. མོ་རང་གིས་ང་ཨ་འདྲ་ཞིག་ཡག་ཞིག་འདུག་ན་ཚོས་གཞི་འདི། I'm gonna try. I never try this shade. ངས་འདི་ཚོས་འདི་ཆོག कैंपस में क्या चल रहा है? तुम्हें पता है? Personally so gorgeous. ཐུགས་རྗེ་གནང་། ཨ་ལེ། རོ་ཧི་འདི་སོགས་རེད་སྤུ་གུ། ལོ་17རེད་ཤག་སྙིང་རྗེ། ཆུང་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 ། ཁོང་ཚོ་ཤིག་ཡག་པོ་ཞིག་གནང་འདུག་ད་དུང་འདི་པར་རྒྱབ་བྱས་པ་ར། བདེ་པོ་མེད་ནས་ལས་འདི་རླུང་དང་འདི་བརྟེན་བྱས་བྱུང་འདུག་དོན་ཤེས་ལོག་པའི་སེམས་འདི་བྱས་བྱུང་འདུག་ངའི་རོགས་པ་བསྟན་དང་ཨེ་ཡོ་ཡོ་གོ་ཨ། མི་ཡ་600སླེབས་དང་ངའི་རོགས་པ་བསྟན་འོང་ཤེས་མོ་རང་ངོ་ཚ་འདུག इधर ही। और मारिया, मारिया, मारिया भी बोल ད་ཚོས་གཞི་ཁུར་ཏེ། འདྲ་ཞིག་རག་ཆོག་ཨ། पढ़ते थे उधर। མོ་རང་གི་口红ཚོས་གཞི་གཅིག་ལྟ་ག་试一下，试一下。ཨ་ད། དེ་ནི་དེ་ལས་ཧ་བ། 9। हाँ। इधर कम, इधर लोग महीने महीने तक रहते हैं। इधर तो लोगों को लगता ही नहीं। Thank you. India से। मुझे देख के ज़्यादा पैसा बोलते हैं। འདི་མིང་ཅན། अंदर जाओ। ཨོ་ཙེ། ང་རེ་ཡིན་ན་འདྲ་དགའ་པོ་བྱོས། ཚོས་གཞི་ཕར་སེར་པོ་འདྲ་ཁ་ནག་པོ་འདྲ་མེད་འདྲ་དགའ་པོ་བྱོས། मुझे पता। པང་ཅིག་གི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 ་པང་པང་། དེ་རིང་ཡང་མི་གསར་པ་ཞིག་སླེབས་ཤག་དེ་སྙིང་རྗེ་ཞིག་འདུག་ཨེ་ཡོ། འདི་ཆུ་ཤ་ག་ सही हुआ, उसे भी बीमार होना चाहिए, वो एक नंबर का गधा है। ད་ངས་སོ་བྱས་དུས་བལྟས་ཕྱིན་ཤག་भाटिया। དེ་འདི་ཡིན་ཞེས་གཞན་དེ་གས་བྱས་དུས་འོ་ཕྱིན་ཤག 开心。戴牙套了吗？哦，定妆请原影，定妆请原影。定妆ཆ་ད་口红ཚོས་གཞི་སྙིང་རྗེ་པོ་ཁ་ཤས་ཤིག་ངས་ད་ལྟ་མགྲོན་ཁང་ནང་ལོགས་སླེབས་ཤག་ངའི་རོགས་པ་བསྟན་དགོས་ཨ། གོ་ཨ། མི་ཡ་600སླེབས་སོང་ཟེར་ངའི་རོགས་པ་བསྟན། ངའི་རོགས་པ་མ་མཐོང་མཁན་ཡོད་པས་དེ་ཤ་དེ་རྒྱ་གར་ནས་རེད་མོ་རང་། South India ཟེར་ན་ནན་དབྱིངས་རྒྱ་གར་ལྷོ་ངོས་ཕྱོགས། རྒྱ་གར་ལྷོ་དང་བྱང་རྦད་དེ་འདྲ་གི་མི་འདུག་ཨ། ཡང་རིག་གནས་ཡིན་ནའི་འདྲ། ཆོས་ལུགས་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། མོ་རང་ལྷོ་ངོས་ཕྱོགས་ནས་རེད་ཤག་ན་ཡིན། ག་འདྲས་ངོ་ཤེས་ཀྱི་ཡོད་རེད་ས། ངའི་མགྲོན་ཁང་ང་ཚོ་མཉམ་དུ་དེ་ཆ་ཚང་ལོ། ད་ལྟ་དེ་མགྱོགས་དེ་གས་མེད་པས་ཆ་ཚང་མགྲོན་ཁང་གཅིག་ནས་ར། ཨ་ནི་ཕར་ཚུར་སྐད་ཆ་རེ་བཤད་བྱས། མོ་རང་དེ་དུས་ཡང་ང་ཚོའི་མགྲོན་ཁང་ནང་ཡར་འཛུལ་དུས་དངུལ་ག་པར་སྐྱེལ་ཡོད་མེད་ཧ་མ་གོ་བྱས་བསྡད་འདུག་ང་མོ་རང་སྙིང་རྗེ་པོ་ཞིག་མཐོང་སོང་། ཨ་ནི་ཧེ་ཧེ་རང་དངུལ་ག་པར་སྐྱེལ་ཡོད་མེད་བཙལ་བྱས་བསྡད་ཡོད་པས་ཕ་གིར་རེད་ལབ་པ། མོ་རང་གིས་ཨ་ལས་ཡོད་ཡོད་ས། ཨ་ནི་ངུ་ཉུང་ངོ་ཤེས་ནས་ཤི་དང་རང་ག་ནས་ཡིན་པ་ལབ་པ། མོ་རང་རྒྱ་གར་མི་ཡིན་ས། ང་བོད་ནས་ཡིན་ལབ། ཨ་ནི་མོ་རང་ལས་དེ་མི་གཅིག་རེད་པ། ང་ལས་མི་གཅིག་རེད་པ། དེང་སང་ཡུལ་སྐོར་ཡོང་མཁན་ད་དུང་བུ་མོ་ལོ་ཆུང་ཆུང་འདྲ་མང་ཆེ་འདི་རེད་ཤག་མི་གཅིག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 ་བྱས་ཡོང་མེད་པས། ལམ་ཁ་ག་ལ་རོགས་པ་འདྲ་ངོ་ཤེས་དང་། འོ་འདྲ་རེད་དོ། ཕར་ལྟ་དུས་ནས་མོ་རང་འདྲ་རེད་ཤག་མི་གཅིག་ཁ་སང་ཡུལ་སྐོར་གཞན་ནང་འགྲོ་མཁན་གྱི་མི་འདྲ་མེད་པས་བུ་མོ་འདྲ་རེད་ཤག་དེ་དུས་ང་ལས་མི་གཅིག་ར། མོ་རང་གིས་རང་སང་ཉིན་འཆར་གཞི་ག་རེ་ཡོད་ས། ང་སང་ཉིན་འཆར་གཞི་གང་ཡང་མེད། རང་སང་ཉིན་འཆར་གཞི་ག་རེ་ཡོད་ལབ་པས། ང་ལས་གང་ཡང་མེད་ས། ང་གཉིས་མཆོད་རྟེན་དཀར་པོའི་རྩ་ལ་ཕྱིན། གོས་ལོག་རེ་ཞིག་ཉོ་ཆ་རེ་ཞིག་བརྒྱབ། མོ་རྒྱག་ག་ཕྱིན་ཆབ་རེད། འོ་མོ་རྒྱབ་དུས་ད་དུང་མོ་རང་ལ། མོ་རང་གི་ད་ལྟའི་དགའ་རོགས་རེ་ཆོག་མ་རེད་པས། དགའ་རོགས་ལོག་རེད། ད་སྤུ་གུ་བུ་དགའ་པོ་བྱེད་སའི་སྤུ་གུ་བུ་ཆོག་ར། དེ་གནས་ཚུལ་མང་པོ་མགྱོགས་འདུག་ལབ་སོང་། ང་ག་རེ་ལབ་པའི་ཁྱོད་ཚོ་ཧ་གོ་ཆོག་ག་ངས་བརྙན་ཐུང་བལྟས་པས། མི་600་300་འགྲོ་འདུག་ངས་རྒྱ་གར་བུ་མོ་བསྟན་བ། མོ་རྒྱབ་དུས་མོ་རང་ལ་ཨེ་འདྲ་ལབ་སོང་། མོ་རང་དང་འདི་བསྟན་མགྱོགས་ཀྱི་དགའ་རོགས་དེ་གནས་ཚུལ་མང་པོ་བཤད་ན་འདུག་ལབ་སོང་། མོ་རང་གིས་ཨེ་འདྲ་ས་ཐིག་པོ་བཤད་ན་འདུག་ཨ་མོ། རང་ཅིག་རྒྱབ་ད་ས། ང་མ་རང་རྒྱབ་སྙིང་འདོད་མི་བྱུང་། ཡིན་བས་ང་རྒྱ་གར་ཆོས་དང་ཨེ་འདྲ་ལ་ཡིད་ཆེས་ལས་ཞེ་དྲག་མ་ར། ད་ག་སི་ད་ཆོབ་སི་འདྲ་བྱེད་བྱེད་ཤོག་དེ་བསྡད་དེ་བས་མོ་རང་གིས་མོ་རང་པས་ཐོམ་པས་སི་འདྲ་བྱེད་ཨེ་འདྲ་ས། ཐིག་པོ་བཤད་ན་འདུག་མོ་རང་གིས་ངས་ད་འདི་དགའ་རོགས་དེ་སྐྱོན་དང་དེ་གའི་ཆ་ཚང་ལབ་སོང་ས། ཨ་ན་ང་ལས་ཅིག་མོ་ཅིག་རྒྱབ་ཉན་ད་བསམ་ཅིག་རྒྱབ་ད་ག་ཅོག་ག་ཨེ་འདྲ་ས། མིག་ལ་ན་ཚ་འདུག་ས་རྗེས་མ་ང་མིག་ལ་ན་ཚ་བྱས། ཁ་ལ་ན་ཚ་ས་བྱས། མགོ་ལ་ན་ཚ་བྱས། རྒྱབ་ལོགས་ལ་མེད་པས་སྟོད་སྐེ་ལ་ན་ཚ་ས་ཞིག་འདུག་ས། ལག་གོང་ས་ཞིག་འདི་རེད་ས། 有钱孩子 ས་ཞིག་有钱人 ས། སྙིང་རྗེ་འདུག་ཡ། མོ་རང་འདི་ཁབ་གཙག་རྒྱབ་འདུག་ག་མང་པོ་ཞེ་དྲག་བསྟན་ཡ་མི་འདུག་སྙིང་རྗེ་ཞིག་ནོ། ཕ་དུ་ཡིན་ནས་ཨིན་ཚབ་བྱས་ན་མི་འདུག་ཧྲ་ཀི་ཆི། Where's my lipstick? I give it to you. Oh, okay. Should we leave? Yeah. 没看到哎。对，特别好看，是སྙིང་རྗེ་ཞིག་འདུག་ཨ། དེ་རིང་ཐ་མག་འཐེན་མི་འདུག་ས། འཐེན་ཚར་ཚར་རེད། What about 5 minutes? Okay. I'll just go and change because I just think I'm going to. Okay. Where did you buy it? There's a pharmacy here. Oh, okay. Yeah. It was for 70 rupees. It's okay. 70 rupee. 70. 17. 70. Okay. 70. Yeah. Okay. My things are here. Okay? Oh, that's cheap. Yeah. སྒོར་མོ་30་བསྒྱུར་23། ཁོ་ཚོའི་སྐེ་པའི་ཤོག་གུ་སྒོར་མོ་1་ཙམ་1་ཙམ་འདྲ་ཤ་བས་ག་རེ་ཨ་ནི། སྒོར་མོ་1་དང་མོ་ཙུ་གསུམ། མོ་རང་གིས་སྒོར་མོ་30་རེད་ཟེར་ར། 70་ཟེར་ར། སྒོར་མོ་30་ཟེར་ན་ཀྲུང་གོའི་དངུལ་ན། སྒོར་མོ་1་དང་མོ་ཙུ་གསུམ། སྐེ་པའི་ཤོག་གུ་བབ་ཅི་གཅིག་ལ། 哇哦，空冲了。还是你好看噻？没有啊，都很好看呀，好看的点不一样。ང་སྙིང་རྗེ་བྱ་གི་ཁྱད་ཆོས་རེད་ཤག་ད་ངའི་གྲོགས་མོའི་སྙིང་རྗེ་བྱ་ཁྱད་ཆོས་དེ་ཆ་མ་རེད། བུ་མོ་ཆ་ཚང་སྙིང་རྗེ་བྱ་རེད། བུ་མོ་དང་བུ་མོ་ཕར་ཚུར། བུ་མོ་དང་བུ་མོ་ཕར་ཚུར་འདྲ་སྙིང་རྗེ་པོ་འདྲ་འདུག་གི་བསྡུར་བ་མ་བཏང་། འདི་སྙིང་རྗེ་འདུག་ཕ་གི་སྙིང་རྗེ་པོ་མི་འདུག་ས་འདྲ་ཆ་ཚང་སྙིང་རྗེ་པོ་རེད། 70. He said 70. She said 70. རོགས་པ་ཕྱིན་སོང་། རོགས་པ་སངས་རྒྱས་ལ། Okay, 70. That makes sense. 70 འདི་ག་ཚོད་རེད་དོ། སྒོར་མོ་5། 70་བསྒྱུར་23་བྱས་ན། སྒོར་མོ་3། 还是很便宜啊 ར། སྒོར་མོ་3། སྙིང་རྗེ་བྱས་ན་དོ། ཡིན་ནའི་我喜欢姐你这种类型 ས། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ང་ངས་སྐབས་ཆེ་ཚེ་བུ་མོ་ངས་ཁྱོད་ཚོ་ཅིག་ལ་ག་我喜欢的女生是那种就是不一定要好看。ངས་སྐབས་ཆེ་ཚེ་བུ་མོ་མང་ཆེ་གདོང་ཡིན་གཅིག་མིན་གཅིག་ག་རེ་མིག་ཆེན་པོ་སྣ་ཁུང་ཙོག་ཙོག་ཨེ་འདྲ་དགོས་མི་འདུག་ཨ། ཨེ་འདྲ་མོ་རང་ཕ་གིར་ལངས་བསྡད་པ་ར། མོ་རང་གི་气质 ལབ་དགོས་རེད་པས། 气质 དེ་ང་དགའ་པོ་བྱས་ན་ཡོད། ཡིན་གཅིག་མིན་གཅིག་སྙིང་རྗེ་དགོས་མི་འདུག་ཁ་ཤས་ད་དུང་འདྲ་མེད་པས། གཟུགས་པོ་དང་འདྲ་རྒྱགས་པ་ཡིན་ནའི་ལས་གོས་ལོག་དམ་པོ་ཅིག་གོན་གྲོད་ཁོག་ཏོག་ཙམ་སྟོན་ནའི་ལས་ད་དུང་ ཧྲ་སྐྱིད་ཆེ་ཆེ་ཐ་མ་ཁྱི་ཆེ་ཡ་ཆི་མ་ཆི་ཆི་མ་རེད། བུ་མོ་འདྲ། ང་བུ་མོ་འདྲ་མཐོང་ར་ང་ཨིན་ཙམ་ཤ་ན་གཏོང་གི་ག་རེ་ཟེར་ན། མོ་རང་གིས་སོ་སོ་སྐམ་པོ་མེད་པའི་ཧ་གོ་རེད་དེ། ཡིན་ནའི་འདི་ཆིག་མ་རེད་པ། I don't care ཟེར་མེད་པས། ང་རྒྱུས་མེད། ང་དེ་སྣང་བ་ཞིག་མེད་ཟེར། ང་ཚོ་ཡང་སྙིང་རྗེ་བུ་མོ་མང་ཆེ་དཔེ་ཆ་བཞག་ན་གྲོད་ཁོག་ལ་ག་ཤ་བལྟས་ཚུལ་ན་འདྲ། གྲོད་ཁོག་སྟོན་རྒྱུ་འདྲ་གོན་ན་ཡང་མཚམས་མཚམས་ངོ་རེ་ཚ་བས་ཟེར་འདྲ་ཞིག་ད་མཚམས་མཚམས་བདེ་པོ་མེད་པས་ཟེར་འདྲ་ཞིག་གོ་ར། ཡིན་ནའི་ལས་ཡང་ཧོབ་ཏོ་བུ་མོ་ཅིག་རྒྱགས་པོ་ཡིན་ནའི་ལས་འདྲ་གྲོད་ཁོག་བསྟན་བྱས་དེ་འདྲ་ཞིག་བསྡད། དེ་བསྡད་པ་ར་ང་ཨིན་ཙམ་མགྱོགས་གཏོང་གི། མོ་རང་གིས་ཧ་གོ་བ་རེད་དེ། མོ་རང་ཅུ་ཤི་don't give a shit། འོ་འདྲ་མཐོང་ར་སྙིང་རྗེ་ཞིག་གཏོང་གི། དོན་དུ་འདྲ་ག་འདྲ་ལབ་རེད། སྤུ་གུ་བུའི་མདུན་ལ་ཅིག་འགྱུར་འགྲོ་མཁན་ཞིག་མེད་པ། བུ་མོ་ཁ་ཤས་བུ་མོའི་མདུན་ལ་ཅིག་དང་ཡང་སྤུ་གུ་བུའི་མདུན་ལ་རྣམ་པ་གཞན་པའི་ཕྱིར་བ། སྤུ་གུ་བུའི་མདུན་ལ་ཕར་ཁ་ལས་མང་ཙི་རེ་ཕྱིན། གད་མོ་ལས་མང་ཙི་རེ་བྱས། ཁ་ལས་ག་འདྲ་ལབ་རེད། སྐད་ལས་ཕར་རེ་རེ་ཕྱིན་ཕྱིན་མཁན་ཞིག་མེད་པས། འདྲ་ད་ག་འདྲ་ལབ་རེད། རྩིག་པ་ཟ་གི་མི་འདུག་དེ་ཡིན་ན་འདྲ་ངའི་གྲོགས་མོ་བྱེད་ས་མ་རེད་ཤག་ང་རས་བལྟས་ན། འདྲ་བྱས་ན་ངོ་གཉིས་ཀྱི་ལྟ་བ་མང་པོ་ཞིག་མ་མཐུན་པས་ཟེར་འདྲ་བྱས་ཨ་ནི་རྩིས་ཤོག་ར། བྱས་ཙང་། 就是 ལྟ་བ་མ་མཐུན་ན་ཨ་ནི་འདྲ་རྩིས་ཤོག་ར། མོ་རང་སྡུག་ཅག་རེད་ཟེར་མེད། ད་སྤུ་གུ་བུའི་མདུན་ལ་སྐད་ཕར་ཕར་རེ་ཞིག་རྒྱབ་ཅིག་ག་རེ་བྱས་ནས་ལས་ད་དེ་མོ་རང་དོན་དག་རེད་དེ། ཡིན་ནའི་ལས་ངོ་གཉིས་མཉམ་དུ་གྲོགས་མོ་བྱེད་མཁན་ཡིན་ན་ཨ་ནི། གང་ཅིའི་ཐོག་ནས་ལྟ་བ་དང་འདྲ་མཐུན་མ་ར། ང་འདྲ་ར། སྐད་དྲང་མོ་བཤད་ན་སྤུ་གུ་བུའི་མདུན་ལ་ད་ག་འདྲ་ལབ་ར། འདྲ་མ་བྱེད་ས་གི་སྐད་ཆ་བཤད་སྐབས་བྱོས་པ། ད་དུང་མི་གཅིག་གིས་བྱས་བསྡད་ན་ཨ་ནི་就是会那个 རྩིས་ཤོག་རུག་ར། 姐姐是留学生吗？ ཨོ་མ་རེད། ང་ལས་འདྲ་དགའ་མེད་ས། ང་ལས་དགའ་མེད། ག་རེ་ཡིན། ང་ཚོས་ཕར་སྤུ་གུ་བུའི་མདུན་ལ་སྐད་ཕབ་ཆོག་ར། སྤུ་གུ་བུས་ང་ཚོའི་ཚུའི་མདུན་ལ་འདི་ཆོག་མ་རེད་པས། 为什么要媚男？为什么男的不能媚女呢？ Are you straight? Yes. ཨ་ཅག་ཨིན་ཇི་ག་འདྲ་སྦྱངས་པ་ས། ཨིན་ཇི་མང་ཚོགས་འདུག་ཕྱི་རྒྱལ་མི་དང་མང་ཆེ་བ་འདྲ་ཆེན་གྱོ་རེད། ད་ཚུ་ཆུ་དུས་ཚོད་ཤི་སྙིང་རྗེ་འདུག་ག་རེ་ང་ནི་ལྟ་དུས་དེབ་ཅེས་མི་འདུག་ནམ་རྒྱུན་དམར་པོ་འདྲ་མ་བྱུག་ཙང་ཡིན་པ། 167་འོ་རེད། ཧང་གོ་གོན་ན་170་ཙམ་ཞིག་མེད་འགྲོ་ད། 1米70ཙམ་ཞིག་ཕ་དུ་དུ་1米70ཙམ་ཞིག་འོ་རེད་ང་། སང་ཉིན་ཕ་གི་འདི་ག་རེ། བྱ་རོང་ཁ་ཤོར་མདུན་དེ་པར་རྒྱག་ག་འགྲོ་མཁན་ཡིན། པར་སྙིང་རྗེ་པོ་རེ་ཞིག་ཐེབས་ཤོག་ཤིག་有的前任前任就是我跟他那还是那呱呱呱。说跟他那放心前任就是我跟他那说就要说。算算算。这样好看，头发色推荐呢，最新的你就是多。 老乡在哪里？老乡在培育，老乡在加德满都。ཨ་ཅག་ལ་དགའ་རོགས་ཡོད་པས་ས། ང་དགའ་རོགས་མེད་ལ། ང་དགའ་རོགས་ཁོ་འགྲིག་མྱོང་མེད་དངོས་གནས། 我都没有谈过恋爱。ཁ་ཤས་ཀྱིས་ཨེ་འདྲ་གསུང་གི་ཡོད་རེད་དོ། ངས་བུ་མོ་ཞིག་ན་སྤུ་གུ་དང་འདྲ་ཅིག་སྒུག་མ་ར། མོ་རང་སྐྲག་མྱོང་ཡིན་འདྲ་དངོས་གནས། ད་ལྟ་བར་དུ་ད་དགའ་རོགས་ད་གཏན་འཁེལ་གཅིག་གཉིས་ཙམ་ཞིག་འགྲིག་གི་རེད་དེ་ཅི་ཡང་སྒུག་མ་སོང་ཨ་གསུངས་མེད་པས། ཡིན་ནའི་ང་དངོས་གནས་དགའ་རོགས་ཁོ་འགྲིག་མྱོང་ལས་མེད། སྤུ་གུ་དང་འཆམ་པོ་སུ་ལས་བྱེད་མྱོང་མེད། ཨ་མེད་ལས་སྤྱིར་བཏང་བྱེད་མྱོང་མེད། Shall we go? Yes. Really, what the fuck? I said I never be in a relationship yet. 你为什么会普通话？你为什么会？我就为什么会？ 要求 top ད་要求 ང་རང་སོ་སོ་དང་འདྲ་པོ་རེད། སྐད་དྲང་པོ་བཤད་འོང་ནས་བུ་མོ་ས་དེ་ངས་ཁྱོད་ཚོ་ཞིག་ལོག་པས། སོ་སོས་སོ་སོ་ཆ་རྐྱེན་ག་འདྲ་ཞིག་སྟོན་ཡོད་ནས་སོ་སོའི་སྤུ་གུ་དེ་ཆ་རྐྱེན་ཞིག་སྟོན་ད། སོ་སོས་སོ་སོའི་མིག་སྙིང་རྗེ་པོ་མི་འདུག་ཟེར་གི་རེད། གདོང་སྙིང་རྗེ་མི་འདུག་ཟེར་གི་རེད། གཟུགས་བྱད་སྙིང་རྗེ་པོ་མི་འདུག་ཟེར་གི་རེད། ཨ་ནི་རང་གི་སྤུ་གུ་ལ་ཆ་རྐྱེན་འདྲ་མ་སྟོན་ཡ་རྒྱུ་མཚན་ག་རེ། ངས་ང་རང་ཆ་རྐྱེན་ག་རེ་སྟོན་ཡོད་ནས་ངས་ངའི་སྤུ་གུ་དེ་ཆ་རྐྱེན་སྟོན་ཡོད། ཆ་རྐྱེན་མཐོ་པོ་ཞིག་གང་ཡང་མེད་ད། ང་རང་སོ་སོ་ག་འདྲ་ཞིག་ཡོད་ནས་ཕར་ཕྱོགས་མི་དེ་འོ་འདྲ་ཞིག་ཡོད་རོགས་ཞེ་ན་བསམ་གི། དཔེ་ཆ་བཞག་ང་ཐ་མག་འཐེན་གོ་མ་ར། ཕར་ཕྱོགས་མི་ལས་ཐ་མག་འཐེན་མ་འཐེན་བྱས། ང་ག་འདྲ་ལོག་རེད་ཟེར་ན་ཡུལ་སྐོར་དང་འདྲ་འགྲོ་ཡ་སྐབས་དུས་སོ་ར་ཕར་ཕྱོགས་ལ་འདྲ་རེད་བྱས། དེ་ནས་ང་ལས་རྦད་དེ་ཁོ་ར་གྱོང་པོ་ཞེ་ན་མེད་དེ་ང་རང་སོ་སོ་ག་འདྲ་ཞིག་ཡོད་ན་ཕར་ཕྱོགས་མི་འདྲ་པོ་ཞིག་ཡོད་ན་འདང་མ་རེད་པས། དཔེ་ཆ་བཞག་ང་རྩེད་མོ་དང་འདྲ་རྩེ་ཡ་དགའ་པོ་རེད་ཞུ་ན་ཨ་མ་ཕ་ཆོས་མི་རྩེད་མོ་རྩེ་ཡ་དགའ་པོ་ཡིན་ནའི་སྙིང་རྗེ་གལ་ཡོད་མ་རེད་གསུང་གི། ག་རེ་ཟེར་ན་ང་རང་སོ་སོ་འདྲ་ཅོག་ར། You like have so many relationship. Is it perfume? It's Ittar, it's almost. Can I try? Okay. 大学是上海财经大学的。ད་ད་ཡིན་ད་ཁོང་ཚོ་ང་བཱའི་བཱའི་ཞིག་ལབ་ད། ངས་ཁྱོད་ཚོ་ངའི་穿搭ཞིག་སྟོན་ཡོང་དུས་ངས་དེ་རིང་穿搭ཆབ་ཆབ། Say hi to my friends.